རིང་བན་དྷ་ར་བོད་མིའི་གཞིས་ཆགས་ལ་ཡ་གཞིས་ཆགས་མི་མང་གི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དང་། ཨ་ནི་དེ་ནང་བཞིན་ངའི་ལས་རོགས་ཟུང་དྲུང་བསྟན་འཛིན་ཀུན་བཟང་ལགས། བསྟན་འཛིན་ཀུན་བཟང་ལགས་ཆ་མཚོན་ན་ད་ལྷོ་ཕྱོགས་གཞིས་ཆགས་ལྔ་དང་དབུས་ཀྱི་གཞིས་ཆགས་གསུམ་གྱི་ནང་སྲིད་ལས་ཁུངས་ནང་ཕྱག་ལས་གནང་བའི་སྐབས་ལ་འགན་འཛིན་དེ་རེད། ད་རྣམ་པ་ཚོ་གི་ཁྲིམས་རྩོད་པ་བཟོ་འདྲ་བོ་དེ་ཕ་གི་ལ་ཡ་ཅིག་མ་འགྲིག་མ་འཐུས་ག་རེ་བྱུང་བ་རེད་ཅིག་ན་རེད། ཨ་ནི་དེ་གའི་དང་འགྲིག་པ་བཟོ་མཁན་གནས་སྟངས་འདུག་ཆགས་བསྡད་ཡོད། ཨ་ནི་ད་རིང་གི་སྐུ་ངོ་གི་ཆིབས་བསྒྱུར་འདི་ཐེངས་གཉིས་པ་དེའི་སྐབས་ལ་ཡང་ནང་སྲིད་དྲུང་ཆེ་མཉམ་དུ་བཅར་དགོས་རེད་ཞེས་ཀྱང་བཀའ་གནང་བ་འདི་ཕལ་ཆེར་ཐོག་མའི་གི་བསམ་བློ་ནང་ལ་ད་ག་འདྲའི་འདྲ་བོ་བྱེད་ན་བསམ་བསམ་འདྲ་བོ་ཅིག་བསམ་ནང་འཁོར་སོང་སྟེ། ད་ལྟ་དངོས་སུ་ཨ་ནི་སྐུ་ངོ་ཆིབས་བསྒྱུར་གནང་བའི་སྐབས་ལ་དེ་རེ་རེ་བཞིན་དུ་གཟིགས་ཞིབ་བྱས་པའི་སྐབས་ལ་འདི་ཕན་ཐོགས་ཆེན་པོ་བྱུང་ཤག་བསམ་བསམ་འདྲ་བོ་ཅིག་ག་ནས་མི་མང་ཚོ་དང་འབྲེལ་མཐུད་ཡག་པོ་མ་ཐུབ་པ་དང་། གནས་སྟངས་ཡག་པོ་མ་ཤེས་པ་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་པ་འདི་གི་དེ་ཤེས་པ་བྱས། ཤེས་པ་བྱས་པའི་རྗེས་ལ་ཡ་ཕར་ལོག་བྱས་ནས་ཨ་ནི་ལས་དོན་འདི་གི་དེ་མཇུག་སྐྱོང་ཡག་ལ་ཡ་ཐུགས་ཕན་ཆེན་པོ་གསོས་བྱུང་ཞེས་བྱས་ནས་དེ་གཅིག་ཞུ་ཡག་དང་། ལྷག་པར་དུ་ད་ད་ལྟའི་ཆ་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་བགྲེས་པོ་ཞེ་པོ་ཅིག་ཡིན་པ་སོང་ཙང་གཞིས་ཆགས་ཁག་རེ་རེ་བཞིན་ཆིབས་བསྒྱུར་བསྐྱངས་ཐུབ་ཀྱི་མེད་པ་དང་། ཨ་ནི་དུས་ཚོད་བཟང་པའི་སྐབས་ལ་སྐལ་བཟང་ལུགས་བཟང་སྐབས་ལ་1960 70 80 90 སྐབས་ལ་སྐྱབས་མགོན་རིན་པོ་ཆེ་དངོས་སུ་དེར་ཆིབས་བསྒྱུར་གནང་རྗེས་ནས་ཨ་ནི་འཁོར་དུ་ཨ་ནི་བཀའ་བློན་དང་ཨ་ནི་དྲུང་ཆེ་རྣམ་པ་ཚོ་ཆིབས་བསྒྱུར་གནང་རྗེས་ནས་གཞིས་ཆགས་རེ་རེ་གི་གནས་སྟངས་ད་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྟོག་ཞིབ་གནང་བ་ནང་བཞིན་གནང་རྗེས་ནས་ཨ་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་གཞིས་ཆགས་ཁག་དེ་གི་འཛིན་སྐྱོང་སྤེལ་གསུམ་བྱེད་ཅིང་ད་ལོ་60 ར་གྲངས་འགྲོ་བའི་གཞིས་ཆགས་ཚང་མ་ཨ་ནི་བཀྲ་ཤིས་ལོ་ལེགས་ཡོད་པ་འདི་གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་འོད་ཟེར་དང་། ལྷག་པར་དུ་ཨ་ནི་དེའི་འོག་ལ་ཕྱག་ལས་གནང་མཁན་གྱི་སྐུ་བགྲེས་པ་ཨ་ནི་དེ་སྔ་གི་བཀའ་ཤག་ལྷན་རྒྱས་རེད། དེ་སྔ་གི་སྤྱི་འཐུས་ལྷན་རྒྱས་རེད། ཨ་ནི་དེ་ག་ནང་བཞིན་དེ་སྔའི་གི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་ཚོ་གི་སྐུ་དྲིན་ཡིན་པ་འདི་ང་ཚོ་དུས་ནམ་ཡང་བརྗེད་མི་ཉན་པ་རེད་བསམ་བསམ་འདྲ་བོ་ཅིག་རྟག་ཏུ་དྲན་གྱི་ཡོད། རྣམ་པ་ཚོས་ཨ་ནི་དེ་ག་ནང་བཞིན་ས་གནས་སོ་སོ་ལ་ས་གནས་འགོ་འཛིན་དང་ལས་དྲུང་དང་རྩིས་དྲུང་ཚང་མས་གི་ཨ་ནི་ཅིག་ཕྱག་ལས་སྐུ་ངལ་བསྐྱོན་པའི་ངོ་བོ་ལ་བརྟེན་ནས་ཨ་ནི་བོད་མི་བཙན་བྱོལ་བོད་མི་འདི་གའི་འདི་བཙན་བྱོལ་གཞན་དང་མ་འདྲ་བ་ཅིག་ཆགས་ཐུབ་ཡག་གི་གནས་སྟངས་འདི་དབུ་ཁྲིད་ཡང་དག་པ་ཅིག་ཡོད་པ་དང་། ཨ་ནི་དེའི་འོག་ལ་ཡང་ཕྱག་ལས་གནང་མཁན་འདི་གའི་འདི་རང་དོན་ལྐོག་ཇུས་མ་ཡིན་པ་སྤྱི་སེམས་ཁོང་ཀུན་ནས་བླངས་ཅིང་ཕྱག་ལས་གནང་བའི་ཉེར་ལེན་ལ་བརྟེན་ནས་ཨ་ནི་ང་ཚོ་བཙན་བྱོལ་གྱི་མི་རིགས་འདི་གཞན་དང་མ་འདྲ་བ་ཅིག་ཆགས་ཐུབ་པའི་གནས་སྟངས་འདི་ཆགས་པ་རེད་བསམ་གྱི་འདུག་ད་དེ་རིང་ཡིན་ན་ཡང་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ཨ་ནི་དགུང་ནའི་བབས་དང་དེའི་གི་ཆེད་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད་དེ། ཨ་ནི་སྐྱབས་མགོན་རིན་པོ་ཆེ་བཙུགས་པའི་གཞུང་འདི་གི་དབུ་ཁྲིད་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་གཞིས་ཆགས་གཅིག་ལ་ཡ་ཐེངས་གཉིས་གཉིས་ཆིབས་བསྒྱུར་གནང་ཡ་ལབ་ཡ་དེ་གི་དེ་རླབས་ཆེན་པོ་རེད་བསམ་གྱི་འདུག་ད་ང་འདྲ་བོ་བྱས་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་ལོ་30 ལས་ཀ་བྱས་ནས་བཀའ་བློན་ཁྲི་པ་གཉིས་དང་སྲིད་སྐྱོང་གཉིས་འོག་ལ་ཡ་ཞབས་ཕྱི་ཞུ་ཡ་གོ་སྐབས་བྱུང་། ཨ་ནི་ནང་སྲིད་བཀའ་བློན་རབ་དང་རིམ་པའི་འོག་ལ་ཡ་ཞབས་ཕྱི་ཞུ་ཡ་གོ་སྐབས་བྱུང་། ཡིན་ན་ཡང་ཐོག་མའི་གི་སྐབས་དེའི་དུས་ས་གནས་འགོ་འཛིན་བྱས་པའི་སྐབས་ལ་ཡ་ད་བཀའ་བློན་ཁྲི་པ་དང་སྲིད་སྐྱོང་ཕར་བཞག་ཨ་ནི་ནང་སྲིད་བཀའ་བློན་བར་དུ་མཐུད་རྒྱབ་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཨ་ནི་ཅིག་ཕྱོགས་བསྐྱོད་ཡ་ཕེབས་ཀྱི་ཡོད་མ་རེད་ལ། ཨ་ནི་དེ་ག་ནང་བཞིན་ཅིག་བཞུགས་སྒར་འགྲོ་དུས་སྐབས་ལ་ས་གནས་འགོ་འཛིན་གྱིས་སྙོབ་ཐུབ་མ་ཐུབ་ཀྱི་གནས་སྟངས་བྱུང་མྱོང་། བྱས་ཙང་ད་རིང་གི་གོ་སྐབས་འདི་བཟོ་འདྲ་བོ་ཡིན་ན་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དངོས་སུ་དེར་ཕེབས་བྱས་ནས་ཨ་ནི་རྩ་བའི་ཁོང་སྲིད་སྐྱོང་མཆོག་ད་ཆ་སྲིད་སྐྱོང་གཅིག་པོ་མ་ཡིན་པའི་ལྷན་ཁང་བཞི་ང་ཚོ་ནང་སྲིད་བཀའ་བློན་ཡང་རེད་ལ། འཕྲོད་བསྟེན་བཀའ་བློན་ཡང་རེད། ཨ་ནི་དཔལ་འབྱོར་ལས་ཁུངས་བཀའ་བློན་ཡང་རེད། ཆོས་རིག་བཀའ་བློན་ཡང་རེད། ཨ་ནི་འདི་གའི་འདི་གཞི་རྒྱ་ཆེན་པོ་ཅིག་ཕྱག་ལས་གནང་དགོས་ཀྱི་ཡོད་པའི་ཐོག་ལ་ཡ། ཨ་ནི་ཟུར་དུ་བཀར་བྱས་ནས་ནང་སྲིད་ལས་ཁུངས་ཀྱི་ལས་གཞིའི་ཐོག་ལ་ཡ་ལོ་གཅིག་ལ་ག་རེ་ཟེར་ལས་ཡུན་གཅིག་གི་ཐོག་ལ་ཆིབས་བསྒྱུར་ཐེངས་གཉིས་གནང་ཐུབ་པ་འདི་མི་མང་དང་བཀའ་ཤག་བར་གྱི་འབྲེལ་མཐུད་འདི་ཡག་པོ་ཞིག་ཡོང་ཡ་ཡིན་པ་ང་ཐེ་ཚོམ་ཁྱོན་ནས་མེད། ཨ་ནི་འདི་ཡོང་གི་ཡོད་ན་མི་མང་གིས་བཀའ་ཤག་ལ་ཡིད་ཆེས། མི་མང་གིས་སྒྲིག་འཛུགས་ལ་ཡིད་ཆེས་ཡོད་ན། སྒྲིག་འཛུགས་ཡིད་ཆེས་མི་མང་དང་སྒྲིག་འཛུགས་བར་ཡིད་ཆེས་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ག་ཚོད་བར་དུ་གནས་ཀྱི་རེད་ལབ་ཡ་འདི་གཞུང་དང་མི་མང་གཉིས། ད་གཞུང་ལབ་ན་འགྲིག་མ་རེད། སྒྲིག་འཛུགས་དང་མི་མང་གཉིས་ཀྱི་བར་དུ་ལ་ཨ་ནི་སེམས་ཐག་ཉེ་ལོས་དང་། སྒྲིག་འཛུགས་ངོས་ནས་མི་མང་ག་ཚོད་ལྟ་རྟོག་བྱེད་ཐུབ་ཀྱི་ཡོད་མིན་དང་། མི་མང་གི་ངོས་ནས་སྒྲིག་འཛུགས་ལ་ཡ་ལྟ་སྟངས་བཟང་ཕྱོགས་ཀྱི་སྐྱོན་འཛུགས་རྐྱང་རྐྱང་མ་ཡིན་པ་བཟང་པོ་ཡག་པོ་བྱེད་པ་དེ་ཡག་པོ་བྱས་སོང་ལབ་ཐུབ་པའི་གི་དུས་ཚོད་ཡོད་ན། ཨ་ནི་དེ་ང་ཚོ་ཕལ་ཆེར་ མ་འོངས་པ་ཕུགས་རྒྱང་རིང་པོ་ལ་ཡ་གནས་ཐུབ་ཀྱི་རེད་བསམ་གྱི་འདུག་ད་ད་ལྟའི་དུས་ཚོད་དེ་འཁྲུག་ཆ་དོད་པོ། ད་ལྟའི་དུས་ཚོད་འདི་ཨ་ནི་མི་ཚང་མ་ཨ་ནི་གཅིག་ག་རེ་ཟེར་དགོས་རེད། སེམས་འཁྲུག་པ་འཁྲུག་བསྡད་པའི་དུས་ཚོད་བཟོ་འདྲ་བོ་བྱས་ན་ཨ་ནི་ག་ཚོད་ཡག་པོ་བྱས་ན་ཡག་པོ་བྱས་མ་བྱུང་ས་ཨ་ཙི། གཞུང་དང་སྒྲིག་འཛུགས་ལ་ཟེར་དང་ཟེར། སོ་སོའི་ཕ་མ་ལ་ཡང་ཨ་ནི་བཀའ་དྲིན་ཆེན་པོ་མེད་མདོག་མདོག་བྱེད་མཁན་མང་པོ་ཞེ་པོ་ཅིག་ད་ང་ཚོའི་སྤྱི་ཚོགས་ནང་སླེབས་ཡོང་གི་ཡོད་དུས། དེའི་དུས་ཚོད་དེ་ལ་ད་རྒན་རབས་ཚོ་གི་བཀའ་དྲིན་དྲན་དགོས་ཡ་དང་སྒྲིག་འཛུགས་ཀྱི་བཀའ་དྲིན་དྲན་པའི་ཐོག་ནས་ང་ཚོ་ཕ་དང་བུ་ལྟ་བུ་གནས་དགོས་ཀྱི་ཡོད་པའི་གི་བསམ་བློ་འཁྱེར་དགོས་ཡ་དེ། ང་ཚོའི་གི་མ་འོངས་པ་འདི་གནས་མ་གནས། ད་ལྟ་ང་དཔལ་འབྱོར་ཏོག་ཙམ་ཡོད། སྒྲིག་འཛུགས་ལ་རེ་དགོས་ཀྱི་མེད། ད་ལྟ་ང་འཇོན་པོ་རྒོད་པོ་ཞེ་པོ་ཅིག་ཡིན། ཨ་ནི་དེ་བ་རྒྱ་གར་དཔོན་རིགས་ཁ་ཤས་ཀྱིས་ངོ་ཤེས་ཀྱི་ཡོད། སུ་གཅིག་ལ་སྐྲག་དགོས་ཀྱི་མེད་མདོག་མདོག་བྱས་པ་འདྲ་བྱས་ན་ངས་ཏན་ཏན་ནོར་བ་རེད་བསམ་གྱི་འདུག་གཞིས་ཆགས་མང་པོའི་ནང་ལ་གནས་སྟངས་ག་རེ་ཡོང་གི་འདུག་ཟེར་ན། ཨ་ནི་གཅིག་དེ་བ་ལ་ཡ་ས་གནས་འགོ་འཛིན་འདི་ཡང་སེ་གཞུང་གི་སྒྲིག་འཛུགས་ཅིག་ཡིན་པ་སོང་ཙང་ཁོ་རང་གཞུང་གི་འགྲོ་སྟངས་ཀྱི་ཆ་ནས་འཛིན་སྐྱོང་གི་འགྲོ་སྟངས་ཆ་ནས་བྱེད་པོ་བརྒྱབ་ནས་འགྲོ་གི་རེད། ཡིན་ན་ཡང་དེའི་ཚབ་ཅིག་བཏང་གི་རེད། ཡིན་ན་ཡང་དེའི་ནང་ལོགས་ནས་མི་ཁ་ཤས་ཀྱིས་དེ་བ་ལ་ཡ་རྒྱ་གར་དཔོན་རིགས་ཁ་ཤས་ཀྱིས་ངོ་ཤེས་ཀྱི་ཡོད་ན་ཕལ་ཆེར་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་གཞིས་ཆགས་ཁ་ཤས་ལ་ཉམས་མྱོང་ཆེན་པོ་བྱུང་། ཨ་ནི་ས་གནས་འགོ་འཛིན་གྱིས་མ་ལབ་སྔོན་ནས་ཡ་རྒྱ་གར་དཔོན་རིགས་ལ་ཡ་ང་ཚོའི་གཞིས་ཆགས་ལ་འདི་བྱེད་དགོས་འདི་བྱེད་མ་འོ་རེད་ཞེས་བྱས་ནས་ཕལ་ཆེར་རྒྱ་དཔོན་དང་ལས་ཁུར་བྱེད་མཁན་རེ་ཟུང་གིས་ཐག་གཅོད་བྱས་ནས་འགྲོ་བསྡད་པ་དེ་ཚོ་ད་འདི་ཕལ་ཆེར། མཆོད་རྟེན་གོ་རིམ་ལོག་ན་བང་རིམ་སྐེད་པ་ལ་བསྡད་དགོས་པ་དེ་མ་ཤེས་པའི་རྐྱེན་ལ་བརྟེན་ནས་མ་འོངས་པ་ལ་ག་ལེ་ག་ལེ་ཨ་ནི་མགོ་མེད་མཇིང་པ་རོག་རོག་ཟེར་ཡ་ཅིག་གཏམ་དཔེ་ཅིག་ཡོད་པ་དེའི་གི་གནས་སྟངས་བྱུང་བ་རེད་བྱས་ན། ཨ་ནི་འདི་རྟགས་དང་རྟེན་འབྲེལ་བཟང་པོ་གང་ཡང་མ་རེད། དེ་སྒྲིག་འཛུགས་ཅིག་གནས་པ་ལ་ཐོག་མ་མི་གསར་པ་མི་ག་འདྲ་ཅིག་ཡོད་ན་སྒང་ལ་བསྡད་མཁན་དེ་ལ་ཡ་ཨ་ནི་ཤེས་པ་བྱེད་བཅུག་ཡ། རྒྱ་གར་གཞུང་ཡིན་ན་རེད། སྒེར་པ་ཡིན་ན་རེད། འབྲེལ་ལམ་བྱེད་པའི་སྐབས་ལ་མི་དེ་གས་དེ་ཤེས་པའི་ཐོག་ནས་ཨ་ནི་སྒྲིག་འཛུགས་གཅིག་གི་ངོ་བོའི་ཐོག་ནས་ཡ་འབྲེལ་བ་བྱེད་པ་འདྲ་བྱས་ན། ཨ་ནི་རྣམ་པ་ཚོ་གི་གཞིས་ཆགས་ལ་ཡ་བཀྲ་ཤིས་པ་ལོ་ལེགས་པ། ཨ་ནི་མཐུན་ལམ་རྡོག་རྩ་གཅིག་སྒྲིལ་སྣེ་ལེན་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་དེ་དང་དེ་འདྲ་བའི་བཀའ་མོལ་ཞུ་ཡ་མང་པོ་ཡོད་རེད་དེ། ཡིན་ནའི་ད་རིང་གི་རྣམ་པ་ཚོ་གི་གསན་ན་གསན་འོས་པ། ཨ་ནི་གསན་ནས་ལག་ལེན་ལ་བསྟར་འོས་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་སློབ་དེ་རེད། བྱས་ཙང་འདི་བཀའ་སློབ་གསན་ཡ་ལ་རྣམ་པ་ཚོ་ད་རིང་ཚ་བའི་དཀྱིལ་ལ་བསྡད་ཕེབས་ཡོད་པ་སོང་ཙང་ངས་དུས་ཚོད་མང་པོ་བཀག་གི་མེད། ཡིན་ན་ཡང་འཛིན་སྐྱོང་དང་འབྲེལ་བའི་གནད་དོན་མང་པོ་ཅིག་ད་ལོ་30་འཛིན་སྐྱོང་ནང་ལ་བསྡད་པ་སོང་ཙང་འཛིན་སྐྱོང་དང་འབྲེལ་བའི་གནད་དོན་མང་པོ་ཅིག་ང་ཚོ་ད་དུང་ཡང་ཡར་རྒྱས་གཏང་དགོས་ཡག་གི་གནད་དོན་མང་པོ་ཞིག་འདུག་བསམ་བསམ་འདྲ་བོ་ཅིག་དྲན་བསྡད་ཀྱི་ཡོད། ཨ་ནི་མཐའ་མའི་དོན་དེ་ལ་ཡ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་90་ལ་ཡ་ཕེབས་པ་རེད། གོ་སྟོན་བཏང་པ་རེད། གོ་སྟོན་བཏང་པའི་སྐབས་ལ་བོད་མི་མི་རེ་ངོ་རེ་ནས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དྲན་མཁན་ངོས་ནས་ང་ཚོའི་གི་སྤང་བླང་གི་དམ་བཅའ་རེ་རེ་ཏན་ཏན་སེམས་ལ་དྲན་ཡོད་ཀྱི་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་ད་གོ་སྟོན་བཏང་པ་ཡིན། འདི་སྒོར་གཞས་འདྲ་བོ་ཞིག་འཁྲབ། ཇ་ཤ་འདྲ་བོ་ཞིག་ཟ། དེ་ཙམ་མ་ཡིན་པའི་ཨོ་ད་རྒྱལ་བ་རིན་པོ་ཆེ་ངའི་རྩ་བའི་བླ་མ་ཡང་ཡིན། དབུ་ཁྲིད་ཡང་ཡིན། ཁོང་དགུང་ལོ་90་ལ་ཕེབས་པའི་སྐབས་ལ་དགའ་དགའ་སྤྲོ་སྤྲོ་ཡང་བྱེད། མཉམ་དུ་ཡང་ངས་ཨ་ནི་སྤྱི་ལ་ཕན་པའི་བསམ་བློ་འདིའི་ཐོག་ལ་ངས་ལངས་ཕྱོགས་བརྟན་པོ་ཅིག་བྱེད་བསམ་བསམ་འདྲ་བོ་ཅིག་སྤྱི་ལ་ཕན་པའི་གི་ལས་ཀ་དེ་ངས་དུས་ནམ་ཡང་བློས་བཏང་གི་མེད་བསམ་བསམ་འདྲ་བོ་ཅིག་སོ་སོའི་ངོས་ནས་ཡ་དམ་བཅའ་ཅིག་ཡང་ཏན་ཏན་གོ་སྟོན་དེའི་སྐབས་ལ་ཡང་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་དེའི་གོ་སྟོན་དེ་ང་ཚོ་ཚང་མ་ལ་ཡང་རྩ་ཆེན་པོ། སྐྱབས་མགོན་རིན་པོ་ཆེ་ཉེ་ཆར་དགུང་ལོ་135་བཞུགས་ཡག་གི་བཀའ་མོལ་བཀའ་སློབ་དེ་འདྲ་ཕེབས་ཡོད་པ་སོང་ཙང་ང་ཚོ་ཚང་མ་སྙིང་དགའ་ལྷང་ལྷང་གི་ངོས་ནས་ད་དུང་ཡང་རྒྱལ་བ་རིན་པོ་ཆེའི་བཀའ་གསུང་དང་ལེན་བྱེད་ཡ་དེ་རྣམ་པ་ཚོ་མ་འཆུག་པ་གནང་རོགས་གནང་ཞེས་བྱས་ངས་མཐའ་མའི་འབོད་སྐུལ་དང་སྦྲགས་མཚམས་འདིར་བཞག་གི་ཡིན། ཐུགས་རྗེ་ཆེ་གནང་།